ཨོ། དགེ་ལྡན་ཞབས་ཞུ་ཁང་ནང་མཉམ་ཞུགས་གནང་མཁན་གྱི་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཉི་མ་ཁ་ཤས་ཅིག་རིང་ལ་འདི་ན་སྐད་ཆ་བཤད་ཡ་དེ་འདྲ་གང་ཡང་བྱུང་མ་སོང་། དེ་ནས་རྣམ་པ་ཚོས་ཀྱི་གོང་དུ་ཨ་ནི་གནས་འཕྲིན་བཏང་མཁན་དང་བཀའ་སློབ་གསུང་མཁན་དང་ད་ག་འདྲ་ཚང་མ་མང་པོ་བྱུང་སོང་། དེ་གའི་ཚང་མ་ལ་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན་རེད་བ། དེ་ནས་ད་དམིགས་བསལ་གྱིས་ད་རིང་འདི་ན་བཅར་ནས་ཨ་ནི་མི་ཤེས་ཁ་སང་ཨ་ནི་སྤྱི་ཟླ་10པ་གི་ཚེས་པ་18ཉིན་དེ་རེད་ཤག་འོན་ཏེ་ཡ་ཨ་ནི་ར་ཤུལ་ལུང་ཤུར་དགོན་པའི་གི་ཨ་ནི་སྐྱབས་རྗེ་ནུས་སྤྲུལ་རིན་པོ་ཆེ་མཆོག་གིས་ཁོང་གི་མཛད་པ་འཕྲིན་ལས་དང་འབྲེལ་ཐོག་ནས་དེ་ནས་ཁོང་གི་ར་ཤུལ་བདུད་རྒན་ནས་ཁྱེར་བ་ར་ཤུལ་ལུང་ཤུར་དགོན་པའི་གི་ཁ་འོག་ཨ་ནི་མི་མང་གི་ཨ་ནི་འགོ་ཁྲིད་ཚོ་དང་མི་མང་གི་འཐུས་མི་ད་ནང་བཞིན་གྱི་དགོན་པ་གི་འཐུས་མི་ཨ་ནི་པའི་སྐྱབས་རྗེ་ནུས་སྤྲུལ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་དེ་འདྲའི་གི་བླ་ན་མེད་པའི་གི་མཛད་པ་མང་པོ་ཞེ་པོ་འདུག་སེ་བཏང་གནང་ཤག་བྱས་ཙང་དེ་དང་འབྲེལ་ཐོག་ནས་ཨ་ནི་པའི་རྗེས་སུ་ཡི་རང་གི་ཨ་ནི་དང་འབྲེལ་ཐོག་ནས་རེད་པ། ཨ་ནི་ང་རང་གི་སྐད་ཆ་ཁ་ཤས་ཅིག་ཞུ་དགོས་བསམ་སོང་། དེ་ནས་ད་སྤྱིར་བཏང་གི་དུས་རབས་21ཟེར་གོ་ར་དེར་ཁ་སང་རེད་པ། ཨ་ནི་དེ་ནང་ནས་ཀྱང་དྲ་རྒྱ་གི་དུས་རབས་ཨ་ནི་པའི་འཛམ་བུ་གླིང་འདི་ཆུང་ཆུང་ཞེ་པོ་ཅིག་པ་བཟོས་བཞག་ཡོད་རེད་པ། ད་ཆུང་ཆུང་ཆགས་བསྡད་རེད། བྱས་ཙང་དེ་འདྲ་ཡིན་ཙང་དུས་ཚོད་འདིའི་སྐབས་ལ་ཨ་ནི་དགེ་མཚན་ཆུང་ཆུང་ཅིག་ཡིན་ན་ལམ་སང་འཛམ་བུ་གླིང་མི་གིས་མཐོང་ཐུབ་ཡ། ཨ་ནི་གནོད་སྐྱོན་ཆུང་ཆུང་ཅིག་ཡིན་ན་ཡང་ལམ་སང་འཛམ་བུ་གླིང་མི་གིས་མཐོང་ཐུབ་ཡ་རེད་པ། ས་ཁུལ་ལུང་ཁུག་ག་ནས་ཅིག་ག་རེ་ཅིག་ཡག་སྡུག་ག་རེ་ཅིག་བྱས་པ་ཡིན་ན་ནང་སྔ་མ་དང་མི་འདྲ་བ་དེར་ཁ་སང་འཛམ་བུ་གླིང་ན་ཕྱི་གསལ་ནང་གསལ་འདྲ་པོ་ཅིག་ཆགས་ཡོང་གི་འདུག་བྱས་ཙང་འདི་དྲ་རྒྱ་གི་དུས་རབས་འདི་རེད། བྱས་ཙང་དུས་སྐབས་དེ་འདྲའི་གི་སྐབས་ལ་ཨ་ནི་དཔེར་ན་ད་ཅི་ག་རེ་ཟེར་དགོས་རེད། དུས་ཚོད་འདི་འདྲའི་གི་སྐབས་ལ་དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བདག་ཉིད་ཆེན་པོ་གི་མཛད་པར་བཤད་པ་ཡིན་ན་མཛད་པ་གི་ནང་ནས་ཨ་ནི་ད་མཛད་པ་བླ་ན་མེད་པའི་མཛད་པ་མང་པོ་ཡོད་པའི་གི་ནང་ནས་རེད་པ། ཨ་ནི་དཔེ་རྗེ་བདག་ཉིད་ཆེན་པོ་ད་རྗེ་ཆོས་ཕྱོགས་ཀྱི་ཐོག་ལ་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་གོང་མ་གི་ད་དེ་དུས་ད་ང་ཚོ་ཁ་ལོ་དེའི་རྒྱལ་པོ་ཟེར་གྱི་སྟོབས་འབྱོར་དབང་ཐང་ལྡན་པའི་རྒྱལ་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་རེད་པ། བྱས་ཙང་དེང་གི་ད་དེ་འདྲ་ཅིག་ཡོད་མེད་མི་ཤེས་དེ་གང་ལྟར་སྐབས་དེ་དུས་སྐབས་ལ་རྒྱ་ནག་རྒྱལ་པོ་ཟེར་མཁན་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་སྐབས་ལ་ཨ་ནི་པའི་རྒྱ་ནག་གོང་མ་གིས་ཐེམ་པ་མང་པོ་བཏང་ནས་ཨ་ནི་འབུལ་བ་བླ་ན་མེད་པ་མང་པོ་ཅིག་གྱ་ནོམ་པ་མང་པོ་ཕུལ་ནས་ཨ་ནི་རྗེ་བདག་ཉིད་ཆེན་པོ་རྒྱ་ནག་གོང་མ་གི་དབུ་ལོག་ནས་ཕེབས་རོགས་ཞེས་རེད་པ། ཨ་ནི་མང་པོ་ཞུས་པ་རེད། ལན་གྲངས་གཅིག་མིན་པ་གཉིས་མིན་པ་དེ་འདྲ་ཞུས་པ་རེད། ཨ་ནི་རྩ་ནས་མ་ཕེབས་པ། འོ་ད་དེ་འདྲའི་གི་མཛད་པ་འདི་ཚོ་ཨ་ནི་དེ་རིང་ཁ་སང་གི་མི་ལ་ཡ་གོ་རྟོགས་སྤྲད་ན་དངོས་གནས་ཀྱི་ཡང་དགེ་མཚན་གཞན་དང་མ་འདྲ་བའི་མཐོང་ཡག་ར་ཅིག་ཡོང་གི་འདུག་པ། ག་རེ་ཟེར་ན། བྱས་ཙང་དེ་གས་དེ་མ་ཕེབས་དེ་ཡང་ག་རེ་ཟེར་ལབ་ན་ཨ་ནི་པའི་ད་སྐྱེས་བུ་དམ་པ་ཚོ་གསུང་གི་འདུག་པ། ག་རེ་ཟེར་ན་དེ་གས་དེ་ཨ་ནི་ད་ལྟ་ང་ཚོ་དགའ་ལྡན་ལྷ་བརྒྱའི་ནང་ལ་ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད་ཟེར་གི་ཨ་ནི་ཚིག་དེ་ཚོ་ད་ག་རང་ལ་དམིགས་ནས་ཨ་ནི་དེ་འདྲའི་གི་གཏམ་གོ་ས་ཆེན་པོ་ཡོད་མཁན་སྙན་གྲགས་ཆེན་པོ་ཨ་ནི་འབྱོར་བ་ཆེན་པོ་ཐོབ་སོགས་ཀྱི་དེ་འདྲ་ཅིག་ལ་ཨ་ནི་པའི་གང་ཡང་མ་གཟིགས་པའི་ཐོག་ནས་ཨ་ནི་ཁོ་རང་གི་སློབ་མ་གཅིག་གཉིས་ཀྱིས་ཁྲིད་ནས་པའི་གི་ཁ་ཁུ་སིམ་པོ་བྱ་བྲལ་ལ་ཕེབས་བཞག་ཡ། འོ་ད་དེ་འདྲའི་གསང་བ་ཐོག་ལ་དེ་འདྲའི་ཕེབས་བཞག་ཡ། ཐ་ན་དེ་ནས་ཡ་སྐུ་ཚབ་བཏང་བཞག་རྒྱུ་དེ་འདྲ་ཡང་མ་ཐུབ་པ་དེ་འདྲའི་གི་མཛད་པ་མང་པོ་ཡོད་རེད། བྱས་ཙང་འདི་དེ་རིང་ཁ་སང་གི་དེ་ལྟ་བུ་གི་མཛད་པ་འདི་ཚོ་སྤྱི་ཚོགས་ནང་ཤེས་པ་ཡིན་ན་དངོས་གནས་ཀྱི་རྗེ་རིན་པོ་ཆེ་ཟེར་དེ་ག་འདྲ་ཅིག་ཡོད་མེད་དེ་ཚོ་ཡང་དེ་ནས་ཅིག་ཞིབ་པོ་ཅིག་ཧ་གོ་ཐུབ་ཡ་རེད་ཟེར་འདུག་དེང་སང་མི་གི་བྱ་སྤྱོད་དང་སྤྱོད་པ་ལ་ཅིག་ལྟ་གི་འདུག་རེད་པ། དེ་ག་ནང་བཞིན་གྱི་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ད་ཅིག་མཛད་པ་བླ་ན་མེད་པ་མང་པོ་ཡོད་རེད། འཕགས་པ་ཁ་བདེ་ཆེན་སྙིང་པོ་གི་དེའི་ནང་ནས་ཀྱང་ཨ་ནི་བི་གའི་རྒྱལ་པོ་རལ་གྲི། ད་རྒྱལ་ཚབ་མུ་མཐུད་ནས་བསྡད་ཡས་ཀྱི་དཀའ་ལས་ཁག་པོ་ཆགས་པའི་སྐབས་ལ་སྐབས་དེ་དུས་ཨ་ནི་བི་ད་བོད་གངས་ཅན་གྱི་ལྗོངས་ལ་གྲགས་ཆེ་ཤོས་འདྲ་པོ་དགེ་ལུགས་པ་དེ་ནི་ནང་ལོགས་ལ་ཨ་ནི་རྗེ་བདེ་ཆེན་སྙིང་པོ་ཡིན་ཙང་ཨ་ནི་ཁོང་གིས་ད་ཅིག་ནང་མི་གི་མི་མང་པོ་དེ་འདྲ་ཡར་བཏང་ནས་ཨ་ནི་བི་ད་བོད་ཀྱི་རྒྱལ་པོ་གི་ཨ་ནི་སྐུ་ཚབ་དེ་རྒྱལ་ཚབ་དེ་གནང་རོགས་གནང་ཟེར་ནས་ལན་མང་པོ་ཞུ། དེ་ནང་བཞིན་གྱི་དེ་ནི་བི་དེ་འདྲ་བྱས་པའི་སྐབས་ལ་ཡིན་ན་ཨ་ནི་ང་ཨ་ནི་བི་དེ་འདྲ་བྱས་པ་ལ་ད་ཨ་ནི་བཙོན་ཁང་ནང་བསྡད་ནས་ཡག་པོ་རེད་ཟེར་ཡས་ཀྱི་ད་བཀའ་སློབ་དེ་འདྲ་རྣ་ཐག་ནང་ཡོང་གི་འདུག་པ། དེ་ནང་བཞིན་གྱི་ང་དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ལ་དེ་འདྲ་ཅིག་བྱས་པ་ཡིན་ན། སྐབས་དེ་དུས་དབུས་ཀྱི་གདན་ས་ཆེན་པོ་ཨ་ནི་གསུམ་དང་ཨ་ནི་བི་ག་ནས་ད་དཔེ་ཅིག་མདོ་དབུས་ཁམས་གསུམ་གང་ཡིན་ན་ཁོང་གི་ཨ་ནི་བི་མཛད་པ་འཕྲིན་ལས་ཆོས་ཕྱོགས་ཀྱི་མཛད་པ་མང་པོ་ཡོད་པ་ཡིན་ཙང་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ཅིག་ཆབ་སྲིད་ཀྱི་ལས་ཀ་དེ་འདྲ་བྱས་པ་ཡིན་ན་ཨ་ནི་སློབ་མ་མང་པོ་ལ་ཡ་ཨ་ནི་བི་བག་ཆགས་ངན་པ་དང་དེ་འདྲ་བཟོ་གི་རེད། བྱས་ཙང་དེ་ཡིན་ཙང་ཨ་ནི་དེ་འདྲའི་གི་མ་ཤེས་པ་དང་ཨ་དེ་དང་མ་ཟད་པའི་གི་བི་གའི་ག་རེ་ཟེར་དགོས་རེད། ཕྱིས་སུ་སྐུ་ཕྲེང་14་པ་གི་ཨ་ནི་ཡོངས་འཛིན་ལ་ཡང་ཨ་ནི་བསྐོ་བཞག་བྱས་ནས་བ་ཞལ་བཞེས་མ་གནང་བ་དང་། དེ་ག་ནང་བཞིན་གྱི་མི་སྒེར་ག་སོགས་པ་དང་རྒྱལ་བ་དང་པཎ་ཆེན་ནས་ཕར་ཕུད་པའི་ཨ་ནི་བོད་ཀྱི་སྤྲུལ་སྐུ་ཡོངས་རྫོགས་ཀྱི་ཨ་ནི་བའི་མགོ་ལ་ཞྭ་མཆོད་ཡ་གི་གོ་གནས་བཞེས་རོགས་ཟེར་ཡ་དང་། དེ་ག་ནང་བཞིན་གྱི་བོད་ཀྱི་སྐྱབས་རྗེ་རིན་པོ་ཆེ་དང་བདེ་ཆེན་སྙིང་པོ་མར་ཕ་ས་ཕེབས་དུས་སྐབས་ལ་ཕེབས་བྱང་ནང་ཞྭ་མཆོད་ཡ་གི་དེ་འདྲའི་གི་ག་སོ་གོ་གནས་དེ་འདྲ་སྤྲད་ཡ་དེ་མང་པོ་ཞེ་པོ་ཅིག་དེ་ཚོ་རྩ་བ་ནས་གང་ལྟར་ང་བའི་ལམ་རིམ་ཅིག་བཤད་ཀྱི་བྱུང་ན་ཆོས་ཅིག་བཤད་ཀྱི་བྱུང་ན་ད་ག་རང་འགྲིག་པ་ཟེར་གི་དེ་འདྲའི་གི་རྣམ་ཐར་དང་མང་པོ་ཡོང་འདུག་བྱས་ཙང་དེ་ཚོ་ང་རང་ཚོ་གི་ངོས་ནས་དེ་ཚོ་ཟུར་དུ་བཏོན་ནས་དེ་རིང་ཁ་སང་གི་དེ་ལྟ་བུ་གི་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་མཛད་པ་དེ་ལྟ་བུ་ཡོད་པ་དེ་ཚོ་ཅིག་ཤེས་ཐུབ་པ་ཡིན་ན་དེང་སང་གི་མི་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་པ། སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ར་བ་ཞིག་མཐོང་གི་འདུག་བྱས་ཙང་དེ་ཡིན་དུས། ད་རེས་དེ་འདྲ་དང་འབྲེལ་བའི་ཐོག་ནས་ད་རེས་ང་ཚོ་སྐབས་སུ་བབས་པའི་ང་རང་གིས་གླེང་འདོད་པ་དེ་ག་རེ་རེད་ཟེར་ན། ད་ལོ་ཨ་ནི་བའི་ར་ཤུལ་ལུང་གཤོང་དགོན་པའི་གི་ཨ་ནི་སྐྱབས་རྗེ་ནོར་སྤྲུལ་རིན་པོ་ཆེ་རེད་བ། ཨ་ནི་ཁ་ཚེ་ད་འདི་སྔོན་ལ་ད་ཟླ་བ་གཅིག་གཉིས་གོང་ལ་ཨ་ནི་དགུང་ལོ་80་འཁོར་ཡོད་ཀྱི་ཨ་ནི་གྱ་སྟོན་གྱི་མཛད་སྒོ་དེ་ཚོགས་པ་རེད། སྐབས་དེ་དུས་མཛད་སྒོ་དེ་ཚུགས་པའི་སྐབས་ལ་ཨ་ནི་རིན་པོ་ཆེ་གི་བཀའ་སློབ། དེ་ལ་ད་དེ་རིང་ཁ་སང་ད་བྲག་གཡབ་རྒྱ་རྒན་གསུངས་པ་ནང་བཞིན་རེད། ཨ་ནི་བའི་སྤྲུལ་སྐུ་ཟེར་ཡས་དེ་སྤང་ནང་གི་ཤ་མོ་སྐྱེ་བ་ནང་བཞིན་གྱི་སྤྲུལ་སྐུ་ཡོང་རེད་པ། ག་ས་ག་ལ་ཐ་ན་དེ་ནི་བའི་དགོན་པ་ཆུང་ཆུང་དེ་ཚོ་ལ་གྲྭ་པ་ལ་ད་སྤྲུལ་སྐུ་མང་ཡག་གི་ཉེན་ཁ་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་སྤྲུལ་སྐུ་དེ་ཚོ་གི་བྱེད་དགོས་ཡ་དེ་ག་རེ་ཟེར་དགོས་རེད། ད་སྤྲུལ་སྐུ་སྟོན་ཐེངས་དང་བྱས་ན་བསྟན་པའི་ལག་རྗེས་དགོས་ཟེར་བ་ནང་བཞིན་བསྟན་པའི་གི་ལག་རྗེས་མེད་པ། ཨ་ནི་བའི་སྤྲུལ་སྐུ་ངོས་འཛིན་བཟོ་དགོས་དུས་ལ་ངོ་ཤེས་ཡ་དེ་དངོས་གནས་བཤད་ན་ཅིག་ག་རེ་ཟེར་དགོས་རེད། ཀ་ཁ་ག་ང་ངོ་ཤེས་དགོས་ཡ། ཨ་ནི་བའི་ག་རེ་ཟེར་དགོས་རེད། དེ་འདྲ་དགོས་ཡ་ར་ཟེར་ཅིག་དེ་རེད། དེ་ཚོ་ཅི་ཡང་མ་ཡོང་བ་བྱས། ཨ་ནི་རྟ་ངོ་ཤེས། འགྲོན་བུ་ངོ་ཤེས་ཀྱི་མདའ་རུ་ངོ་ཤེས། སྐུ་གི་ཕྱག་མཚན་ངོ་ཤེས། དེ་འདྲ་ཟེར་ནས་ཆགས་པ་རང་གི་ཐོག་ལ་དེ་འདྲ་བྱེད་ཀྱི་ཡོད་བཟོ་འདྲ་ཅིག་རེད་ཟེར་དེ་འདྲ་གསུང་གི་འདུག་བ། བྱས་ཙང་དེའི་དཔེ་དེ་རུ་བྱས། ཨ་ནི་དེ་རིང་ཁ་སང་གི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ཅིག་སྤྱིར་བཏང་སྤྲུལ་སྐུ་ལམ་ལུགས་འདི་དར་ནས་བཟུང་སྟེ་ཨ་ནི་བའི་བོད་ཀྱི་སྤྱི་ཚོགས་འདི་ལ་ཕན་པ་ལས་ད་ཨ་ནི་གནོད་པ་བརྒྱ་འགྱུར་ལས་སྟོང་འགྱུར་ཆེ་བ། བྱས་ཙང་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ད་ང་ཚོ་སྔ་མོ་ཡིན་ན་ད་བའི་ལུང་ཁུག་རི་རི་ནང་ལ་རྡོ་སོ་རྡོ་སོ་བསྡད་པ་ཡིན་ཙང་ཨ་ནི་ཞེ་དྲག་ག་ཡེ་མཐོང་གི་ཡོད་མ་རེད། དེ་རིང་ཁ་སང་དྲ་རྒྱ་གི་དུས་རབས་ཡིན་ཙང་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་མི་ཚང་མ་ཐམས་ཅད་སྐྱོན་ཆ་མཐོང་གི་ཡོད། བྱས་ཙང་སྤྲུལ་སྐུ་སྐུ་གོང་མ་དེ་ཚོ་ཞེ་པོ་ཅིག་སྤུས་དག་པོ་ཆོས་བཞིན་མདོ་བཞིན་འཛིན་མཁན་དཔེ་ཡག་པོ་ཞེ་པོ་ཅིག་ཡོད་ན་ཨ་ནི་དེ་ལ་ཡང་ཨ་ནི་ཡང་སྲིད་དེ་གང་ག་ད་བརྒྱ་ཆ་90་ཐམ་པ་ཇེ་ཞན་ཇེ་སྡུག་རེད་པ་ཅིག་ཡོང་བ་ཡིན་ཙང་ཨ་ནི་མི་མང་པོ་ཅིག་གིས་སྤྲུལ་སྐུ་ཟེར་ཡ་དེ་ད་ཆོག་མི་འདུག་ཟེར། ད་སྤྲུལ་སྐུ་ལམ་ལུགས་ལ་ཆོག་མི་འདུག་ཟེར་ནས་དེ་ནི་བས་སྤྲུལ་སྐུ་ལ་བརྟེན་པའི་སྤྲུལ་སྐུ་གི་མི་ལ་བརྟེན་པའི་བསྟན་པ་ལ་རྨ་འབྱིན་ཡ་སྤྱི་ཚོགས་ཀྱི་ནང་ལ་བརྡབ་གསིག་བཟོ་ཡ་དེ་འདྲའི་གི་གླེང་དང་གླེང་བཞིན་པའི་སྐབས་དེ་འདྲའི་ཅིག་ལ་ཡ་ཨ་ནི་སྐྱབས་རྗེ་ནོར་སྤྲུལ་རིན་པོ་ཆེ་གིས་དང་པོ་དེ་ལ་ཨ་ནི་འདས་པའི་ནོར་སྤྲུལ་རིན་པོ་ཆེ་གི་ཡང་སྲིད་ཟེར་དེ་རྩ་བ་ཉིད་ནས་དུས་ནམ་ཡང་ཨ་ནི་ངོས་འཛིན་བཟོ་མི་ཆོག་ཟེར་ནས་ཁོང་གིས་ཐག་བཅད་པའི་མི་སྲིད་གསོལ་བ་དེ་འདྲ་ཅིག་གནང་བ་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་དགོན་སྡེ་སྤྱི་ཚོགས་ཀྱི་ལམ་ལུགས་དེ་ཡང་ཨ་ནི་བའི་ཁ་དང་མ་འདྲ་གི་ད་ང་ཚོ་མི་གཅིག་དབང་འཛིན་གྱི་ཐོག་ལས་མ་ཡིན་པ་རོགས་དགེ་ལྡན་པའི་གི་ཨ་ནི་བའི་ཅི་ག་སོགས་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་རྒྱག་བདག་པོ་མེད་ཟེར་བ་ནང་བཞིན་གྱི་དེ་འདྲའི་བའི་ལྷག་ཤོག་ཡིན་གྱི་དང་དེ་འདྲའི་མི་མང་གི་གདན་བཏང་ནས་དེ་འདྲའི་བྱེད་དགོས་ཡག་གི་ལམ་སྲོལ་གནང་ཡ། དེ་ནང་བཞིན་གྱི་དེ་ནི་བའི་ཁོང་ད་བའི་རྗེས་ནས་ཁོང་ལ་ཡ། ད་ཅི་དད་པའི་གི་ཐོག་ལ་ནི་རྒྱ་ཆེའི་མང་ཚོགས་ཀྱིས་ཕུལ་བཞག་རྒྱུ་ཁོང་ལ་གང་ཡོང་བཞག་པ་དེ་གས་འདི་ད་རྒྱ་མིའི་སྒོར་མོ་མི་མང་སྒོར་སྟོང་ཕྲག་གཅིག་རེད་བ། ཁྲི་སྟོང་ཕྲག་གཅིག་ཁོ་རང་ཨ་ནི་བའི་རིན་པོ་ཆེ་གི་ཐེབས་རྩ་བཙུགས་ཡ། བཀའ་སློབ་གནང་ཡ། འདི་ཚོ་ང་ཚོ་སྐབས་དེ་དུས་སྐབས་ལ་ད་ང་ཚོ་འདི་ཡོ་རོབ་དམངས་ཁྲོད་ཁ་བརྡ་གི་ཐོག་ལ་ཨ་ནི་མ་ག་ས་ག་ལས་ཕར་ཅིག་ཏོག་ཙམ་ཅིག་གོ་ན་བསམ་མ་གོ་མཁན་དེ་འདྲ་ཡོད་ན་གོ་ན་བསམ་པའི་ང་ཚོ་དེ་འདྲའི་སྐད་ཆ་གྲོས་ཁ་རེ་བྱས་སྐད་ཆ་འདི་བཤད་པ་ཡིན། དེ་བཤད་དགོས་ཡ་དེ་ང་ཚོ་གོ་དགོས་འདུག་བསམ་པ་དང་དུས་ཚོད་འདི་འདྲ་ཅིག་སྐབས་ལ་རེད་བ། ང་ཚོ་ངེས་པར་དུ་མང་པོ་ཅིག་གོ་དགོས་འདུག་བསམ་པ། དེའི་ནང་ནས་ཀྱང་པའི་ག་རེ་ཟེར་དགོས་རེད། ད་གང་ཚང་རིན་པོ་ཆེ་གི་མཛད་པ་འདི་ཚོ་ལ་བལྟས་ཡོང་དུས་དེ་ནི་པའི་རིན་པོ་ཆེ་གི་ཨ་ནི་སྐུ་གི་ཕྱག་མཚན་བླ་བྲང་གི་རྒྱུ་ནོར་འོ་ད་དཔེ་ཆ་མ་རྩ་དེ་ཚོ་ད་རྒྱ་མིའི་སྒོར་མོ་ཁྲི་སྟོང་ཕྲག་གཉིས་ལས་བརྒལ་བ་ཙང་ཙང་ཨ་ནི་པའི་མི་མང་མི་ཉམ་ཐག་པོ་ནད་པ་ཉམ་ཐག་པོ་སྨན་རིན་སྤྲད་ཡ་མེད་རྒྱུ་སློང་མོ་ཨ་ནི་པའི་སློབ་གྲྭར་འགྲོ་དགོས་བསམ་མཁན། ཨ་ནི་སློབ་གྲྭ་ལ་འགྲོ་མ་ཐུབ་མཁན། ཨ་ནི་གྲྭ་པ་ཉམ་ཐག་པ་ཨ་ནི་སྨན་རིན་སྤྲད་ཀྱི་མེད་མཁན། འོ་དེ་འདྲའི་གི་རིགས་དེ་ཚོ་ལ་ཨ་ནི་པའི་ཚང་མ་སྡེ་དགེ་ནས་ཀྱི་པའི་ག་རེ་ཟེར་དགོས་རེད། དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་དང་མི་མང་སྡེ་སོ་སོ་གི་དཔོན་པོ་དེ་ཚོ་གང་ག་དངོས་ཡོད་གནས་ཚུལ་རེད་འདུག་མི་འདུག་རེད་འདུག་མི་འདུག་བལྟས་ནས་ཨ་ནི་དེ་གས་དེ་ཡིན་པ་ན་ད་དེ་ཐག་ཆོད་ན་དེ་ཚོ་ལ་ཡ་རོགས་རམ་བྱེད་ཡ་འོ་དེ་འདྲའི་གི་ མཛད་པ་བླ་ན་མེད་པའི་མཛད་པ་དེ་འདྲའི་མཛད་ནས་བཀའ་སློབ་དེ་འདྲ་གསུངས་འདུག་བ། བྱས་ཙང་དེའི་ཨ་ནི་པའི་ཁ་བཤད་ཙམ་ཙམ་མ་ཡིན་པ་ལག་ལེན་ངོ་ཐོག་ལ་བཀལ་ནས་དེ་ཚོ་ཚང་མ་ཐམས་ཅད་གང་ག་ད་པའི་རྒན་འདི་གཉིས་ཀྱི་ཨ་ནི་སྐུ་ཚབ་གང་ག་བསྐྱལ་དང་དེ་ཚོ་གི་མདུན་ལ་བརྩིས་བསྡད་པ་དེ་དེ་འདྲའི་གི་བཟོ་ཡ། དེ་ནང་བཞིན་གྱི་དེ་ནས་ཁོང་གི་ད་གཉེན་ཚན་ཟེར་དགོས་རེད། ད་ཁོང་གི་ཨ་ནི་ཚ་བོ་ད་པའི་དེ་ཚོ་ཡིན་ནས་དངོས་གནས་དྲང་གནས་ཀྱི་པའི་ཞེ་དྲག་གི་ག་རེ་ཟེར་དགོས་རེད། རིན་པོ་ཆེ་གི་མཛད་པ་དེ་ལ་ཨ་ནི་པའི་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ར། ཨ་ནི་པའི་མཉམ་ཞུགས་བྱས་དེའི་ཐོག་ལ་དེ་བྱེད་ཡས་དེ་ཚོ། དེ་དེང་སང་ང་ཚོ་གི་དངོས་གནས་དྲང་གནས་ཀྱི་དུས་ཚོད་འདི་ལས་དེ་ཚོ་བསམ་གྱིས་མི་ཁྱབ་པར་བྱས་མཛད་པ་དེ་ཚོ་དེ་རེད་བསམ་པ་ང་རང་ངོས་ནས་དེ་འདྲ་དྲན་བྱུང་། བྱས་ཙང་དེ་ཡིན་དུས། ད་ང་ཚོ་གི་འདི་འདྲའི་རིགས་དེ་གས་དེ་རེད་བ། སྤྱིར་ན་དེང་སང་གི་དུས་ཚོད་འདི་ལ་ཨ་ནི་ནང་འདི་ལྟ་བུའི་གི་སྐྱེས་ཆེན་དམ་པ་གི་མཛད་པ་འདི་ཚོ་ནང་པའི་སྤྱི་ནང་པའི་གི་རེད་བ། ནང་པའི་དགེ་འདུན་པ་སྤྱི་ཡོངས་ཀྱི་ཨ་ནི་པའི་ག་རེ་ཟེར་དགོས་རེད། ཆེ་མཐོང་ཨ་ནི་འདི་ནང་པ་ཡིན་པའི་ཆ་ནས་འདི་མི་ལ་ངོ་དགོས་ཡ་རེད་བ། དེ་ག་ནང་བཞིན་གྱི་ང་ཚོ་རི་བོ་དགེ་ལྡན་པ་ཅིག་ཡོང་པའི་ཆ་ནས་ཡིན་པའི་ཆ་ནས་ཨ་ནི་པའི་དགེ་ལུགས་པའི་འདི་ལ་ཡ་ཨ་ནི་པའི་སྐྱེས་ཆེན་དམ་པ་འདི་འདྲ་ཡོད་ད། མི་ཡིན་ན་མི་མཆོག་ཏུ་གྱུར་པ་འདི་ལྟ་བུ་ཡོད་ད། ལྷག་པར་དུ་ང་ཚོ་ལོ་ངོ་སྟོང་ཕྲག་མང་པོ་རིང་ལ་ཨ་ནི་ཟུར་དུ་བཀག་ནས་པའི་ད་ཤོག་ལྡན་ལྡན་ངན་ཟེར་མཁན་འདི་ཨ་ནི་པའི་ག་རེ་ཟེར་དགོས་རེད། ཉག་ཕྲ་བོ་ཞེ་པོ་ཅིག་བཟོས་ཡོད་རེད། བྱས་ཙང་དེ་གས་ཀྱིས་ཨ་ནི་ང་ཚོ་ལས་སྐྱེས་བུ་དམ་པ་འདི་ལྟ་བུ་སུ་གང་ཅིག་ལས་མེད་པ་ཟེར་ནས་འགྲིག་གི་རེད། ད་ལྟ་བར་དུ་བོད་གངས་ཅན་ལྗོངས་ལ་ངས་འདི་འདྲ་གོ་མ་མྱོང་རེད་བ། འདི་འདྲའི་ལོ་རྒྱུས་མཐོང་མ་མྱོང་བ། ད་སྐྱེས་བུ་དམ་པ་གི་མང་པོ་བྱོན་ཡོད་རེད་ཟེར་དེ་འདྲའི་གི་མཛད་པ་ང་ཡང་མཐོང་མ་མྱོང་ད། བྱས་ཙང་དེ་ཡིན་དུས་ཨ་ནི་འདི་ལྟ་བུ་གི་ཨ་ནི་སྐྱབས་རྗེ་ནོར་སྤྲུལ་རིན་པོ་ཆེའི་མཛད་པ་འདི་ཚོ་ང་རང་ཚོ་མི་རེ་ངོ་རེ་གི་ངོས་ནས་འོ་ད་ང་ཚོ་ལ་འདི་འདྲ་ཡོད་ད་ཟེར་འདི་འདྲ་ཡོད་རེད་ད་ཟེར་དེ་གོ་རྟོགས་ཅིག་སྤྲོད་པ་ཡིན་ན་དངོས་གནས་ང་ཚོ་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན་ད་ངོ་མ་དེ་ཆགས་བསྡད་རེད་ད། འདི་ལྟ་བུ་གི་མཛད་པ་འདི་བྱས་ཙང་ད་འདི་གས་འདི་འདི་ལྟ་བུ་དཔེ་བལྟས་ནས་རོ་ཨ་ནི་འདི་འདྲ་ཟེར་བླངས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅི། ང་ཚོ་གི་ཆོས་ཉམས་ལེན་རེད་བ། ད་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ང་ཚོ་གི་ལོ་རྒྱུས་ལ་ཤེས་དགོས་ར། ཤཱཀྱ་ཐུབ་པ་གི་ཨ་ནི་རྒྱལ་པོ་གི་རྒྱལ་སྲིད་ཡོངས་སུ་རྫོགས་པ་བཞག་ནས་གང་ག་བཞག་ནས་ཨ་ནི་སྤྲང་པོ་རང་བྱས་ནས་དེ་ནི་དམ་པའི་གི་ཆོས་ལ་ཞུགས་པ་རེད། ཨ་ནི་གནའ་མའི་དེའུ་རྗེ་ཨ་ནི་པའི་རྒྱལ་སྲས་དེ་འདྲ་ཆེན་པོ་ཅིག་རེད། ཡིན་ནས་དེ་ཚོ་རྒྱལ་སྲིད་གང་ག་བཞག་ནས་ཨ་ནི་སྤྲང་པོ་རང་བྱས་ནས་དམ་པའི་ཆོས་ལ་ཞུགས་པ་རེད། ད་དེ་ང་ཚོ་གི་ད་ལོ་རྒྱུས་དང་སྒྲུང་ཙམ་ཙམ་ཅིག་མ་གཏོགས་དངོས་སུ་མཐོང་མྱོང་ཡོད་མ་རེད་བ། བྱས་ཙང་ད་དེ་རིང་ཁ་སང་གི་ནང་ལོགས་ལ་ཨ་ནི་པའི་ང་རང་ཚོ་གི་མིག་མདུན་ལ་མཐོང་རྒྱུ་ཡོད་པ་དེ། ཨ་ནི་སྐྱབས་རྗེ་ནོར་སྤྲུལ་རིན་པོ་ཆེ་གིས་མི་ཚེ་གང་པོ་གི་ཐོག་ལ་དགོན་པའི་གི་སྟེང་དུ་དཀའ་ལས་བརྒྱབ་རེད་བ། མི་མང་གི་སྟེང་དུ་དཀའ་ལས་བརྒྱབ། ཨ་ནི་པའི་དགོན་སྡེ་གྲྭ་ཚང་གི་བསླབ་པ་སློབ་གཉེར་གྱི་སྟེང་དུ་དཀའ་ལས་བརྒྱབ། མཐའ་སྔ་མ་རྫོགས་དུས་ཁོང་ལ་ཡ་ཨ་ནི་པའི་མི་གིས་ཡ་ཕུལ་བཞག་རྒྱུ། ཁོང་ལ་ཡ་ཕུལ་བཞག་རྒྱུ་གི་རྒྱུ་ནོར་དེ་ཡོངས་སུ་རྫོགས་པ་དམ་པའི་ཆོས་དང་འཇིག་རྟེན་མི་ཆོས་གང་གི་ཐོག་ལ་བཤད་ན་ཨ་ནི་ཁྲིམས་དང་སྒྲིག་གཞི་གང་ཁོང་རང་ཉིད་ཀྱི་གཅིག་པུ་ལ་བདག་པ་རེད་བ། ཁོང་རང་ཉིད་ལ་བདག་པ་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་བདག་པ་རྒྱུ་ནོར་བདག་པ་དེ་གི་དེ་མི་མང་དམངས་ཚོ་མདུན་ལ་ཡ་ཨ་ནི་པའི་རྒྱ་ཆེ་མང་ཚོགས་ལ་ཨ་ནི་པའི་མི་མང་སྐྱོ་པོ་དང་འདི་ཚོ་གི་ཐོག་ལ་རླབས་ཆེན་གྱི་མཛད་པ་བཞག་ནས་དེ་གི་གི་པའི་སྤྱི་པའི་གི་རྒྱུ་ནོར་རང་ལ་ཕར་བཟོས་ནས་བཞག་ཡ་དེ་ཚོ་དེ་ཧ་ལས་ཡ་རེད་ཅེས་རེད་བ། སྤྱིར་བཏང་དེ་རིང་ཁ་སང་མི་གི་ག་བ་ཡིན་ན་ཡོད་རེད། རྒྱལ་སྤྱི་རྒྱལ་ནང་ག་བ་ཡིན་ན་ཡོད་རེད། ཨ་ནི་བླ་མ་ཆེན་པོ་མཁན་པོ་དགེ་བཤེས་དེ་འདྲའི་གི་ཕ་ཅིག་དགོན་པ་ཁག་གི་སྦྱིན་བདག་བྱེད་རྒྱུ་དང་དེ་འདྲའི་བྱེད་རྒྱུ་མང་པོ་ཡོད་རེད། དེ་ཚོའི་གྲངས་དེ་ག་རེ་རེད་ཟེར་ལབ་ན། ད་སྦྱིན་བདག་ཆེན་པོ་དེ་ཚོ་ལ་ཨ་ནི་རང་ངོ་སྤྲད་ནས་ཨ་ནི་སྦྱིན་བདག་ཆེན་པོ་དེ་ལ་ད་ང་ཚོ་འདི་དགོན་པ་ལ་དཀའ་ངལ་འདི་འདྲ་འདུག་འདི་འདྲ་འདི་འདྲ་བྱེད་དགོས་འདུག་འདི་འདྲ་འདི་འདྲ་བྱེད་དགོས་འདུག་ཟེར་ནས་ཨ་ནི་སྦྱིན་བདག་གི་ངོ་སྤྲད་ནས་དེ་བྱས་བཞག་རྒྱུ་དེ་འདྲ་རེད་བ། ད་ལྟ་ནོར་སྤྲུལ་རིན་པོ་ཆེ་འདི་ཚོ་ཁོང་རང་ལས་ལ་ཡ་མི་གི་ཁ་ཤས་ཀྱིས་ཕུལ་བཞག་རྒྱུ་སྒོར་མོ་5་ལ་13་ཡོད་ཀྱི་རེད། ཁ་ཤས་ཁྲི་ཚོ་ཁ་ཤས་ཡོད་ཀྱི་རེད། ཁ་ཤས་སྒོར་མོ་100་ནས་ཅིག་ཡོད་རེད། བྱས་ཙང་དེ་ལྟ་བུ་དེ་གས་དེ་ཁོང་ལ་དེ་ཡ་ཕུལ་བཞག་རྒྱུ་དེ་ཚོ་ཨ་ནི་གང་གང་པས་བསགས་ནས་ཨ་ནི་བསགས་ནས་མཐའ་མ་དེ་ཨ་རྡོ་ཟེར་ད་ག་ཟེར་དགོས་རེད། ཨ་ནི་མི་ཉ་པ་ཉག་ཐག་པ་དང་འདི་འདྲས་ཀྱི་ཐོག་ལ་གནང་ཡ་དེ་ཚོ་མཛད་པ་འདི་ཚོ་ཧ་ལས་ཡ་གི་བླ་ན་མེད་པ་མཛད་པ་ངོ་མ་རེད། བྱས་ཙང་ད་ཆོས་བྱེད་མཁན་ཟེར་མཁན་དེ་ངོ་མ་བཤད་ན་ད་འདི་འདྲས་རེད་པ་ཞིག་དགོས་རེད་བཞིན་པ། འདི་འདྲས་རེད་པ་བྱས་ན་དངོས་གནས་ཀྱི་ད་ཆོས་བྱས་ནས་བི་ཀའི་ག་ཟེར་དགོས་རེད། ནུས་པ་ཅིག་ཐོན་རེད་ཟེར་ཡ་འཇོག་ར། ཨོ་གཞན་མ་གཏོགས་དེ་རིང་ཁ་སང་ཨ་ནི་ཆོས་ཁ་ནས་བཤད་མཁན་མང་པོ་བྱས། ལག་ལེན་གྱི་ཐོག་ལ་གང་ག་རྒྱ་རྒྱ་རྒྱ་བཤད་གི་འདུག་ག་མི་ཚོ་ཟེར་བ་ར། ཆོས་ཟེར་ཡ་དེ་ལ་ཅེ་ག་རེ་ཟ་ནུས་པ་གང་ཡང་ཡོད་མ་རེད་ཟེར་ཏེ་དངོས་པོ་ཁོ་རང་གི་ལས་ཀ་གང་ཡང་བྱེད་ཀྱི་མ་རེད་ཟེར། ག་རེ་ཟེར་ན་ཆོས་བཤད་མཁན་དེ་ཚོ་ཁ་ནས་བཤད་བཤད་བཤད་མཐའ་མ་དེ་པའི་གང་ག་ག་སོ་ཆོས་ནང་བཤད་རྒྱུ་དེ་དང་ཨ་ནི་ཆོས་བཤད་མཁན་གྱི་ལས་ཀ་བྱེད་མཁན་དེ་རྦད་དེ་ཁོ་རང་ཨ་ནི་མི་རུ་རྒྱ་ཁུ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད་ཟེར་མཁན་བཤད་མཁན་མང་པོ་ཡོད་རེད་པ། འོ་བྱས་ཙང་དེ་འདྲ་ཡིན་ཙང་ཨ་ནི། ང་རང་ཚོ་གི་འདི་ནས་སྐྱབས་རྗེ་མི་དྲུང་རིན་པོ་ཆེ་གི་འདི་ནང་ལོགས་ལ་ཅིག་རྒྱུ་ནོར་བཏང་པ་ཙམ་མ་ཚད་རྒྱུ་ནོར་བཏང་པའི་གི་དམིགས་ཡུལ་ཁོང་གི་བཀའ་སློབ་འདི་ཚོ་ལས་ཧ་ལས་ཡ་གི་གཏིང་ཟབ་པོ། དཔེ་འདྲ་ཞིག་བཞག་ན་དེའི་ནང་ལ་ཁ་ཤས་ཅིག་ཁོང་ཨ་ནི་བའི་ཡང་སྲིད་མ་དགོས་ཟེར་བ། ཡང་སྲིད་མེད་པ་ཙམ་དང་མ་ཚད་ང་བའི་ད་དེ་ག་སོ་གར་ཞེ་ས་མ་བྱས་ན་ཨ་ནི་ཁོང་དགོངས་པ་རྫོགས་པའི་རྗེས་ལ་ཨ་ནི་ངེད་ཀྱི་གདུང་རྟེན་ཟེར་དེ་མ་རྩ་དགོས་མ་རེད། གལ་ཏེ་ག་སོ་དྲན་རྟེན་གྱི་ཚུལ་གྱིས་ཆུང་ཆུང་ཅིག་དགོས་ཀྱི་ཡོད་ན་ཨ་ནི་ཆུང་ཆུང་ཞིག་དེ་ཡང་ཨ་ནི་བའི་གསེར་དངུལ་གཞུ་གཡུ་བྱུ་རུ་ལ་སོགས་པ་རྒྱན་ཆ་རྩ་བ་ནས་རྒྱབ་མ་ཆོག་གསུངས་འདུག་དེ་གི་རྒྱུ་མཚན་ག་རེ་ཟེར་ན་དེ་འདྲས་ཅིག་བྱས་པ་ཡིན་ན་ཡང་པའི་སྐྱབས་རྗེ་མི་དྲུང་རིན་པོ་ཆེ་དགོངས་པ་རྫོགས་རེད། ད་ནི་ཁོང་གི་གདུང་རྟེན་བདག་པོ་ཡིན་ཟེར་ནས་ཨ་ནི་པའི་ཚོགས་པ་ཅིག་བཙུགས། ཨ་ནི་རྒྱ་ཆེ་མང་ཚོགས་ལ་ཡང་ཅིག་བཟོ་ཞོར་དེ་ཚོ་ཕུལ་མཁན་གྱི་ཕུལ་དེ་འདྲས་ཤིག་ཡོད་ཤེས་མཁན་དེ་ཡོད་མ་རེད་དེ། ཡང་པའི་དད་པའི་གི་ཁོ་ཀུན་ནས་བསླངས་ནས་ཕུལ་གི་ཡོད་ར། བྱས་ཙང་དེ་ཕུལ་མི་ཉུང་མ་དེ་འདི་མི་མང་གི་ཁུར་པོ་ཆགས་ཀྱི་འདུག་བྱས་ཙང་མི་མང་གི་ཁུར་པོ་ཉུང་རུ་བཏང་བ་ཡིན། དེ་དགོས་པ་ཡོད་མ་རེད་གསུངས་འདུག་བཀའ་སློབ་འདི་ཚོ་དཔེ་ཧང་སང་ཡག་གི་གཏིང་ཟབ་པོ་འདུག་བ། རེད་བ། མི་མང་གི་ཁུར་པོ་རེད་བྱས་ཙང་འདི་བཟོ་རྒྱུ་ཡོད་མ་རེད། འོང་འདི་ད་བོད་ཀྱི་ང་ཚོ་རྩེ་ཕོ་བྲང་ལ་འགྲོ་ནས་ཧ་གོ་གོ་རེད། དེ་ནས་ག་རེ་ཟེར་དགོས་རེད། དེ་རིང་ཁ་སང་གི་དཔེ་ཆ་ལ་ཆ་བཞག་ན་ཨ་ནི་ས་ཡ་དང་ས་ཡ་དུང་ཕྱུར་དུང་ཕྱུར་མང་པོ་དེ་ནས་ཨེ་ར་སྦྱིན་བདག་ནས་བཞག་བཞག་རེད། དེ་ཚོ་ད་ཅི་གང་ཞིག་དངོས་གནས་བཤད་ན་དེ་ནས་བའི་ལྟོ་ཟ་རྒྱུ་མེད་མཁན་གྱི་ཨ་ནི་བོད་རྒྱ་ཆེ་མང་ཚོགས་ལ་ག་ཚོད་ཡོད་རེད། སྨན་རིན་སྤྲད་ནས་མེད་ནས་ཤི་འགྲོ་མཁན་ག་ཚོད་ཡོད་རེད། ཤི་མ་རན་གོང་ནས་ཤི་མཁན་ག་ཚོད་ཡོད་རེད། ན་མ་རན་གོང་ནས་ན་མཁན་ག་ཚོད་ཡོད་རེད། དེ་འདི་ཚོ་ལས་དེ་བྱས་པ་ཡིན་ན་ཕན་ཐོགས་ཡོད་ར། དེ་ནང་བཞིན་གྱི་བོད་ཀྱི་དགོན་པ་ཁག་ལ་ཨ་ནི་བའི་རིན་ཐང་ཆེ་ཡོད་ཀྱི་དངོས་པོ་ཧ་ལས་པ་མང་པོ་ཡོད་རེད་པ། བྱས་ཙང་དེ་ནས་དེ་ཚོ་ལས་ད་ཅི་མི་ལོ་བརྒྱ་ཕྲག་མང་པོ་གི་རིང་ལ་ཨ་ནི་ཏ་ལ་ནི་བོ་རིན་ཐང་ཆེན་པོ་དེ་ཚོ་བསགས་བཞག་དགོན་པ་ནང་བཞག་བཞག་ཨ་ནི་དེ་ལས་ཅི་དེ་གི་བསྟན་པ་འཛིན་གི་ཡང་ཁག་ཁུར་ཅིག་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འཛིན་དེ་ལུང་དང་རྟོགས་པའི་བསྟན་པ་ནི་རེད། དེ་ནི་ལུང་རྟོགས་བསྟན་པ་ནི་གང་ཡང་འཛིན་གི་ཡང་ཡོད་མ་རེད། ཨ་ནི་བས་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་འབྱུང་ཁུངས་རྩ་བ་དེ་རྒྱ་གར་ནང་ནས་བྱུང་བ་རེད། རྒྱ་གར་ནང་ལ་འགོ་སྲོལ་གཏོད་མཁན་ནི་སྟོན་པ་ཤཱཀྱ་ཐུབ་པ་རེད། དེ་ཡིན་ནི་ཨ་ནི་བས་དགོན་པ་དེ་ནོར་བུ་ཞེ་དྲག་རུག་ནས་ཨ་ནི་དེ་འདྲས་ཀྱི་ཅེས་རིན་པོ་ཆེ་གི་རྒྱན་རྒྱག་ནས་དེ་འདྲས་ཀྱི་ཞེན་རྩ་ནས་བྱས་ཡོད་མ་རེད། འོ་ད་དེ་བོད་པ་རང་གི་དཔེ་བླ་ཆོས་རང་རེད། བྱས་ཙང་དེ་ནི་ཕན་ཐོགས་ནི་ཁག་ཁུར་ཅིག་ཡོད་མ་རེད། དེ་ཕན་མེད་པ་དེ་ང་ཚོ་སངས་རྒྱས་པའི་གི་ཆོས་ལས་ཁུངས་གཏུགས་ནི་རྒྱ་གར་གྱི་ལོ་རྒྱུས་ལ་ལྟ་ནི་ད་ག་འགྲིག་གི་འདུག་བ། འོ་དེ་རེད། ད་ང་ཚོ་བོད་ལ་བཞག་ཡོད་རེད། ཨ་ནི་ང་ཚོ་དངོས་གནས་བཤད་ན་བོད་སྐད་ག་རེ་ཟེར་བོད་ཀྱི་ཨ་ནི་སྐུ་གི་གཟུངས་མ་ཕུལ་བ་བྱས་རེད་བ། སྐུ་གི་གཟུངས་གཞུག་མ་བ་བྱས། མི་གི་གཟུངས་གཞུག་ཕུལ་ན་དེ་མི་གི་སྤྱི་ཚོགས་ལ་ཕན་ར། མི་དཔེ་ཡ་རབས་སྤྱོད་བཟང་ལྡན་པ་ཤེས་བྱ་གཉིས་ལྡན་གྱི་མི་མང་པོ་གསོ་སྐྱོང་བྱེད་རྒྱུ་ནོར་དེ་ལས་བཏང་ན་མི་ལ་ཕན་མི་ལ་ཕན་ར། མི་ཡག་པོ་ཆགས་ན་སྤྱི་ཚོགས་དེ་ཡག་པོ་ཆགས་ཀྱི་རེད་བ། བྱས་ཙང་དེ་བསྟན་པ་བ་འཛིན་སྤྱི་ཚོགས་ཡག་པོ་ཆགས་ར། དེ་མ་བྱས་ཀྱི་ང་ཚོ་དེ་སྔ་ཕན་ཆད་བོད་བླ་ཆེན་མི་ཆེན་ཕལ་ཆེ་བ་ཅིག་ག་རེ་ཟེར་ན་མི་གཟུངས་གཞུག་རྩ་ནས་མེད་པ་བྱས། གང་ག་འདི་གཟུངས་གཞུག་ཕུལ་བསྡད་ར། ག་ས་ཟངས་དང་ལྕགས་དང་ཨ་ནི་ས་དང་དེ་ཚོ་གི་ནང་ལོགས་ལ་ཨ་ནི་བའི་གཟུངས་གཞུག་སྐུ་རྐྱང་རྐྱང་གཟུངས་གཞུག་ཕུལ་ནས་ཨ་ནི་རྡོ་ཆགས་བསྡད་ཡོད་ར། བྱས་ཙང་ད་འདི་ལ་བསོད་ནམས་ར་བ་ཞིག་བསགས་ཡ་ཡོད་ར་ཞིག་བྱེད་ཡ་ཡོད་ར་དེ། ཇི་བསགས་དང་བསགས་ཀྱི་ཡོད་ཀྱི་རེད། དེ་ཡིན་ད་དེ་ཚོ་ཆུང་ཆུང་ནང་ནས་ཆུང་ཆུང་ར། དེ་ཡིན་པ་དེ་ཆུང་ཆུང་ཡིན་པ་དེ་ག་རེ་ཟེར་ལབ་ན། ང་ཚོ་གི་ནང་པ་སངས་རྒྱས་པའི་གི་ཆོས་འདི་སྤུས་དག་པོ་ཆགས་དང་མ་ཆགས་ཟེར་གི་ག་ཟེར་བར་བརྟག་དཔྱད་བྱེད་ས་གི་མེ་ལོང་འདྲ་པོ་དེ་ག་པར་རེད་ཟེར་ན་རྒྱ་གར་ལ་ཐུག་དགོས་རེད་བ། ང་ཚོ་འདི་ཆོས་དེ་རྒྱ་གར་རེད། རྒྱ་གར་ནས་དར་ཡིན་ཙང་། དེ་རྒྱ་གར་ན་དེ་འདྲས་ཀྱི་བོད་ལ་ནང་བཞིན་གྱི་ལོ་རྒྱུས་དེ་འདྲ་རྩ་ནས་ཡོད་མ་རེད། དགོན་པ་ནང་ལ་དེ་འདྲས་བཞག་བཞག་བྱས་ཙང་འདི་གས་དེ་གང་ག་བོད་ཀྱི་བླ་ཆོས་ད་འཛམ་བུ་གླིང་གི་དཔེར་ན་ཐའི་ལེན་འདྲ་པོ་དང་ནང་པ་སངས་རྒྱས་པའི་བསྟན་པ་མང་པོ་དར་ས་གི་ཐའི་ལེན། ཨ་ནི་འདི་ཚོ་གི་ག་རེ་ཟེར་ལབ་ན་ཨ་ནི་བོད་པའི་གི་ཆོས་འདི། ནང་པ་སངས་རྒྱས་པའི་ཆོས་ནང་ལ་བརྒྱ་ཆ་ཤ་ཁ་མ་ཞིག་མི་འདུག་ཟེར་གོ་ར། མེད་པའི་རྒྱུ་མཚན་ག་རེ་ཟེར་ན་བོད་པའི་བླ་མའི་ཆོས་ལུགས་རེད་ཟེར། བླ་ཆོས་རེད་ཟེར། བྱས་ཙང་བླ་ཆོས་རེད་ཟེར་དེ་ལབ་གོ་ར། དེ་ལབ་པ་དེ་རྒྱུ་མཚན་ག་རེ་ཟེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་དཔེ་སྔ་མ་ཡིན་ན་ཨ་ནི་བལ་པོ་ག་རེ་བྱེད་ཀྱི་ཡོད་མེད། ཐའི་ལེན་པ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཞེ་དྲག་ཞེ་དྲག་ཧ་གོ་ཐུབ་ཀྱི་ཡོད་མ་རེད། མཁས་པ་གཅིག་གཉིས་ཙམ་ཞིག་དགེ་འདུན་ཆོས་འཕེལ་འབྲུག་པའི་ལོ་རྒྱུས་རེ་ཞིག་ཡོད་རེད་མ་གཏོགས་གཞན་དག་ཤེས་ཡས་གང་ཡང་ཡོད་མ་རེད་བ། བྱས་ཙང་གང་གང་པ་ས་ཁུལ་ལོ་ཁུལ་ནང་ལ་ཨ་ནི་རང་སྣང་རྐྱང་རྐྱང་བཏགས་ནས་བསྡད་རེད་བ། དེ་རིང་ཁ་སང་ཚང་མ་མཐོང་གི་ཡོད་རེད། འོ་དེ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ད་ངས་གོང་དུ་ཞུ་ཡ་འདོད་འདུག་དེ་ཨ་ནི་སྐྱབས་རྗེ་མི་དྲུང་རིན་པོ་ཆེ་གི་མཛད་པ་འདི་ཚོ་བླ་ན་མེད་པའི་མཛད་པ་བྱས་ཙང་ད་ང་ཚོ་གི་ཁོང་གི་སྐབས་ཞེས་སོང་གི་ཁོང་གི་ད་ང་རང་ཚོ་གི་འབྲེལ་ཡོད་ཚང་མ་ཐམས་ཅད་ཀྱི་ཨ་ནི་བའི་ད་དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ཨ་ནི་བའི་རིན་པོ་ཆེ་གི་བཀའ་སློབ་གསུངས་བཞག་རྒྱུ། དེ་རིང་ཁ་སང་གི་ཕྱག་ལས་གནང་བཞག་རྒྱུ། ཨ་ནི་མ་འོངས་པ་ན་ཁོང་དགོངས་པ་རྫོགས་པའི་རྗེས་ལ་ཡིན་ན་ཡང་ཨ་ནི་དངོས་གནས་ཀྱི་དྲན་རྟེན་གྱི་ཚུལ་གྱིས་ཅིག་སོ་སོ་གི་ཨ་ནི་ག་སོ་ཁོང་གི་སྐུ་འདྲ་ཨ་ནི་བའི་ཆུང་ཆུང་རེ་རེ་ནང་ལ་དྲན་རྟེན་གྱི་ཚུལ་གྱིས་གནང་ནས་འདི་ལ་ཡང་ཨ་ནི་ང་ཚོ་གི་འདི་ལ་ང་ཚོ་འགྲེལ་བཤད་རྒྱག་དགོས། འདི་ལ་ང་ཚོ་དཔེ་ལྟ་ནས་ཨ་ནི་བོད་སྐད་ག་རེ་ཟེར་དགོས་རེད། ཁ་མིག་ཡར་ལྟ་ཟེར་ཡ་ཅིག་ཡོད་རེད། ད་མཁན་ཆེན་བསྟན་པའི་རྣམ་ཐར། ཤེར་ཕྱིན་བདེ་མཆོག་ཉམས་ལེན་ཟེར་ཡ་ཞིག་འདུག་འོ་ད་དེ་ད་དུས་རབས་21ནང་ལ་མཁན་ཆེན་བསྟན་པའི་རྣམ་ཐར་ཤེར་ཕྱིན། འོ་རེད་བ། མཁན་ཆེན་བསྟན་པའི་རྣམ་ཐར་ཤེས་དགོས་ན་ད་ཁོང་དང་ཁོང་ལྟ་བུ་གི་རྣམ་ཐར་དེ་ཚོ་ཤེས་ཀྱི་རེད། རེད་བ། མ་འོངས་པ་མི་གིས་ཨ་ནི་ལག་ལེན་བསྟར་ནི་དེ་ལྟ་བུ་ཞིག་ལག་ལེན་བསྟར་གྱི་ཅིག་ཆགས་ཀྱི་རེད་བསམ་པ་ང་ནི་དེ་འདྲ་རེད་པ་ཅིག་དྲན་སོང་། བྱས་ཙང་དེ་ཡིན་དུས་ད་རེས་ད་ཚོགས་པ་འདི་ཡི་ཐོག་ལ་ང་རང་གིས་གང་མཐོང་པ་དང་གང་དྲན་པ་དེ་ཚོ་ཞུས་པ་ཡིན། ཨ་ནི་ཁ་སང་སྔོན་མ་ཡང་ང་ཚོ་འདི་དགེ་ལྡན་ཞབས་ཕྱི་ཁང་ནང་དེ་འདྲ་རེད་པ་ཅིག་མ་རེད། འདི་ཡོ་རོབ་དམག་ཁྲལ་ཁ་ཐོག་ན་དེ་འདྲའི་རེད་པ་ཅིག་བཀྲམ་པ་ཡིན། བཀྲམ་དགོས་ཡ་གི་རྒྱུ་མཚན་དགོས་པ་འདི་ཚོ་ཚང་མ་འོ་ཏོག་ཙམ་ཅིག་རྩ་བའི་བི་ཀེ་ལ་ཡ་ཨ་ནི་བོད་ནང་ད་ཚང་མ་ལྟ་ཡ་ཡོད་རྒྱུ་གང་གང་པའི་འཛམ་བུ་གླིང་ཡོངས་གྲགས་ཐོག་ལ་བཀྲམ་ཤག་ཨ་ནི་དེ་ནང་བཞིན་ང་ཚོ་འདི་ནི་པའི་དམག་ཁྲལ་ཁ་ནང་ལོ་དེ་འདྲའི་བཀྲམ་དེ་འདྲ་བྱས་པ་ཡིན། བྱས་ཙང་དེ་ཡིན་དུས་ད་རེས་ཡིན་ན་ང་རང་ཚོ་ཡིན་ན་མི་སུ་འདྲ་ཅིག་ཡིན་ན་ད་100%ཚང་མ་ངོ་ཆོད་ཡ་གི་ཅིག་རེད། ད་དེ་འདྲའི་འདྲ་བ་ཅིག་དྲན་སོང་། དེ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་མང་པོ་འདྲ་ཆགས་སོང་། ངས་གང་རེད་བསམ་པ་བ་ཟེར་གི་གནས་སྡུག་གི་ཡུལ་སོང་། ཉམ་ཐག་རྒན་གོག་དེ་ནས་སྨན་ཡང་སྤྲད་ཀྱི་མེད་ཟིན་གི་ནད་པ་ཚབས་ཆེན་དུས་རྒྱུན་པར་ཁ་རོག་ན་སོང་། དེ་ནས་འགའ་ན་འགའ་ན་རེ་སྨན་ཡང་འགའ་སྤེལ། དེ་ནས་བཀྲུ་ན་མི་རག་ཟིན། ག་ཐོན་ཁུངས་མེད་ཟིན་དེ་འདྲ་ཉེ་དལ། སྡུག་གི་ཡོད་དང་དེ་འདྲ་དང་། དེ་ནས་སློབ་ཡོན་དཔལ་གྱི་ཕུལ་མི་ཉན་ཟིན། འོང་སློབ་མ་ལྔ་མི་ཧྲབ་ཟིན། ད་ལེ། ད་འགོ་ཁྲིད་ད་ལྟའི་འགོ་ཁྲིད་ཡིན་ན་འདྲ་འདྲ་ཁ་འགོ་ཁྲིད་ཡིན་ན་དེ་གི་དགོན་པ་གི་དོ་དམ་ཨུ་ཡོན་ལྷན་ཁང་ལ་ཡར་འདུག་དོ་དམ་ཨུ་ཡོན་ལྷན་ཁང་གི་ལྟ་ཞིབ་བྱེད། འོ་ད་ལེ་དེ་ངོ་མ་རེད། ད་ད་ནི་ངོ་སྡུག་སྡུག་ནི་ཡོད་འདུག་འོ་བསམ་ན་དེ་རེད་ཡིན། འོ་ལ་ལ། ད་ཡིན་ས་འདྲ་མི་ཉན་འདུག་གི་ནི་དེ་འདྲ་ཡིན་མི་དགོས་ཟིན་ཀྱང་དེ་རེད། ད་ནི་ཉར་ཡིན་དེ་གོང་ལ་ཡར་མང་གི། ང་གི་དེ་འདྲ་བཏང་འདུག་དེ་ཁྱེད་ཚོ་བློ་འབབ་ཤེས་ཨེ་ད་བློ་མཐུན་ཤེས་ད། ངས་དེ་ང་ཆགས་ཡོད་དེ་ཡ་ངའི་ཚ་བོ་ངའི་ཚོ་ཁྲི་རེ་རེད། བདག་བསམ་བློ་གཅིག་མཐུན་ཡིན་བསྡད་ཡོད། དེའི་འཕྲོ་ན་རྒྱལ་པོ་རྣམ་པར་སྣང་མཛད་ཀྱི་སྐུ་བརྙན་གྲགས་ཅན་དེ་རུ་མཐོ་ཚད་ལ་སྐར་མ་10ཅན། དེ་སྐར་མ་10། དེའི་འཕྲོ་ན་རྒྱལ་བ་ཚེ་དཔག་མེད་སྐུ་བརྙན་མཐོ་ཚད་ལ་སྐར་མ་5སྐར་ཆུང་5ཀྱི་སྤུས་ལེགས། སྐར་མ་5དང་སྐར་ཆུང་5རྒྱལ་བ་ཚེ་དཔག་མེད། སྐར་མ་5དང་སྐར་ཆུང་5ཀྱི། དེ་རེད། 37ཤོག་ནག་སྟེང་དུ་གསེར་གྱི་ཁྲི་ཁ་གི་སྙིང་པ། ཨང་གྲངས་གཉིས་པ་ཐང་དུ་ཤོག་ནག་སྟེང་དུ་གསེར་གྱི་ཁྲི་ཁ་གི་སྙིང་པ། ཡ་ཐང་དུ། ཐང་དུ། ཨང་གྲངས་གསུམ་པ་རིན་པོ་ཆེ་སྣ་ལྔ་ཡིས་བྲིས་པའི་ཚེམ་བུ་སྤུས་ལེགས། རས་ཐང་ལ་སྒོར་ཁྲི་277། 277། སྟོང་ཕྲག་བརྒྱད། སྟོང་ཕྲག་བརྒྱད་དང་། སྟོང་ཕྲག་བདུན་དང་850 རེད། 850། དེ་ད་ལྟ་དེར། ལོ་རེ་རུ་ཁོང་རྣམས་ལ་ཁྲི་11མ་ཟིན་ཙམ་ཡོད། དཔའ་ཐང་སྡེ་ནས་ས་ཆ་ལ་ས་སྐར་མ་5ཅན། སྟེང་ལ་ཁང་པ་ཁག་དྲུག་གི་མ་རྒྱ་གཅིག་ཅན་དང་ར་བ་ཅན་ལ།